ཨ་ཡ་སྤུ་གུ་ཚོ། དེ་རིང་ང་རང་ཚོ་དྲི་བ་ཁ་ཤས་ལན་དགོས་ཡ་ཡོད། ལན་རྒྱབ་ཐུབ་ས་རེད་པས། རེད། གཏན་འཁེལ། གཏན་འཁེལ། ཨ་ཡ། འོ་ན་སྤུ་གུ་ཚོས་ང་ལ་ལན་རྒྱབ་ཤོག་ཨ། ང་རང་ཚོ་བོད་ཀྱི་ལྕགས་ཟམ་ཐོག་མར་བསྐྲུན་མཁན་སུ་རེད། ཨ་ཡ། གྲུབ་ཐོབ་ཐང་སྟོང་རྒྱལ་པོ་རེད། རེད་མ་རེད། འོ་ན་ངས་དྲི་བ་གཅིག་བཀོད་དགོས། འདི་ལ་ལན་རྒྱབ་ཤོག་ཨ། ལག་པ་རྐྱོང་ཤོག་ཨ། ང་རང་ཚོ་གྲུབ་ཐོབ་ཐང་སྟོང་རྒྱལ་པོའི་གི་ལྕགས་ཟམ་ཐོག་མ་འདི་ས་ཆ་ག་ན་ཡོད་རེད། ལྕགས་ཟམ་འདིའི་མིང་ལ་གང་ཟེར་གི་རེད། ཨ་ཡ། པན་ཀྲང་ཡིན་ད་ཉ། ལྕགས་ཟམ་མིང་ལ་གང་ཟེར། ལྕགས་ཟམ་མིང་ལ་གུར་ཟམ། ཨོ་ཡ། གུར་ཟམ་ཆེན་ཟེར་གི་རེད། རེད་མ་རེད། ཟམ་པ་འདི་ག་ན་ཡོད་རེད། ད་ལྟ་ལྷ་སའི། ལྷ་ས་གི་བོད་ལྗོངས་སློབ་གྲྭ་ཆེན་མོ། བོད་ལྗོངས་སློབ་གྲྭ་ཆེན་མོའི་གི་ག་ན་ཡོད་རེད། རྒྱབ། བོད་ལྗོངས་སློབ་གྲྭ་ཆེན་མོའི་རྒྱབ་ལོགས་དེ་ན་ཡོད་རེད། རེད་མ་རེད། ད་ག་རེད། ད་བོད་ལྗོངས་སློབ་གྲྭ་ཆེན་མོ་རྙིང་པ་དེའི་རྒྱབ་ལོགས་དེ་ན་ཡོད་རེད། ཨོ་ཡ། མ་དེ་བྱེད་ཡག་པོ་རྒྱབ། ད་འོ་ན་སྤུ་གུ་ཚོ་འུ་ཚོ་ག་རེ་ཟེར་སོང་ན། གཅིག་གིས་དྲི་བ་རབ་དེ་ལྕགས་ཟམ་སྒང་ལ་ལབ་དུས་ཙ་ནས། འོ་ན་ང་རང་ཚོ་ད་ལྟའི་ལྷ་སའི་ཁུལ་གྱི་ཆུ་ཤུར་གྱི་ངོས་ཕྱོགས་ལ་ཡ་གྲུབ་ཐོབ་ཐང་སྟོང་རྒྱལ་པོས་ཀྱིས་བསྐྲུན་བཞག་པའི་གི་ཟམ་པ་ཅིག་ཡོད་རེད། ད་ཟམ་པ་འདི་ག་གི་རེད། སུས་ལན་རྒྱབ་ཀྱི། ཡ་ག་ལེ་བས། ཟམ་པ་འདི་ག་གི་རེད། སྐད་ཆ་དེ་རྒྱབ་ཤོག་སུས་ལན་རྒྱབ་ཀྱི། ལྕགས་ཟམ་ཆུ་རེད། ཨོ་ཡ། ལྕགས་ཟམ་ཆུ་རི་རེད་པ་རེད། རེད་ད། ལྕགས་ཟམ་ཆུ་རི། ཨོ་རེད། ད་ལྕགས་ཟམ་ཆུ་རི་དེ་རང་རི་བོ་དེ་རང་ཡིན་སོང་ན་གྲུབ་ཐོབ་ཐང་སྟོང་རྒྱལ་པོའི་གི་སྐབས་དེ་དུས་ཀྱི་སྒྲུབ་པ་སྐྱོན་སའི་གི་གནས་ཅིག་རེད། སྤུ་གུ་ཚོ། ད་འོ་ན་ང་རང་ཚོ་ལྕགས་ཟམ་ཆུ་རི་དེ་བོད་ཀྱི་ག་གི་ཁོངས་གཏོགས་འགྲོ་གི་རེད། རི་ཆེན་བཞིའི་ཁོངས་གཏོགས་ལ་འགྲོ་གི་རེད། རེད་མ་རེད། རི་ཆེན་བཞི་ལན་རྒྱབ་ཐུབ་ས་རེད། སུས་རྒྱབ་ཀྱི། རི་ཆེན་བཞི་སུས་ལན་རྒྱབ་ཀྱི། ལྕགས་ཟམ་ཆུ་བོ་རེད། བསམ་ཡས་ཧས་པོ་རེད། རྩེད་ཐང་གོང་པོ་རེད། ལྷ་སའི་ལྕགས་པོ་རེད། ཨོ་ཡ། ཡག་པོ་བྱུང་བྱུང་། མ་དེ་ད་ག་རེད་པས། རེད། ཨོ་ཡ། ཨོ་ཡ། སྤུ་གུ་ཚོ། ད་ང་རང་ཚོ་ཨ་ད་དེ་རུ་ག་རེ་ཟེར་སོང་ན། ཆུ་ཤུར་ཟམ་ཆེན་བྱུང་བྱུང་སོང་ཨ། བྱུང་དུས་ཙ་ནས་ད་ང་རང་ཚོ་ལྷ་ས་ནས་གཞིས་ཀ་རྩེ་ལ་ཡོང་ངེས་ཡོང་ཡག་ཡོང་སའི་གི་ལམ་ཁ། ང་རང་ཚོ་ད་ལྟའི་གི་མྱུར་བགྲོད་གཞུང་ལམ་ཕར་ཕུད་པའི་གི་ལྷ་ས་ནས་གཞིས་ཀ་རྩེ་ལ་ཡོང་སའི་གི་ལམ་ཁ་གཅིག་ག་གི་རེད། གམ་པ་ལྷ་མོ་རེད། རེད་མ་རེད། གམ་པ་ལྷ་མོའི་གི་ལ་དེ་རེད། སྤུ་གུ་ཚོ། འོ་ན་ང་རང་ཚོ་གམ་པ་ལྷ་མོའི་གི་ལ་འདི་ལ་རྒྱ་མཚོའི་ངོས་ལས་མཐོ་ཚད་སྨི་ག་ཚོད་ཡོད་པ་སུས་ཤེས་ཀྱི། ཡ་ཨོ་མོ་ཉ། སྨི་5000་ལྷག་ཙམ་ཡོད། སྨི་5000་ལྷག་ཙམ་ཡོད་རེད། རེད་མ་རེད། ལ་དེ་ཧ་ཅང་གི་མཐོ་པོ་ཡོད་རེད། སྤུ་གུ་ཚོ། ཨོ་ཡ། མ་སྡོད་ཅིག་ད་འོ་ན་ང་ལ་སུས་ལན་རྒྱབ་ཀྱི། གམ་པ་ལྷ་མོའི་གི་ལ་གཤམ་དེ་ན་ང་རང་ཚོ་བོད་ཀྱི་སྐད་གྲགས་ཅན་གྱི་མཚོ་ཅིག་ཡོད་རེད། མཚོ་དེ་ག་གི་རེད། མཚོ་དེ་ག་གི་རེད། ཉ་པ་འདྲ་ཉ། ཡར་འབྲོག་གཡུ་མཚོ། ཨོ། ཡར་འབྲོག་གཡུ་མཚོ། ཡར་འབྲོག་གཡུ་མཚོ་རེད་ས་རེད་པས། ཨོ་ཡ། ཡར་འབྲོག་གཡུ་མཚོ་བྱས། མ་སྡོད་ཅིག་ད་འོ་ན་འོ་རང་གི་ཡར་འབྲོག་གཡུ་མཚོ་དེ་ཡིན་སོང་ན་བོད་ཀྱི་མཚོ་ཆེན་བཞིའི་ཁོངས་གཏོགས་འགྲོ་གི་རེད། རེད་མ་རེད། མཚོ་ཆེན་བཞི་སུས་ཤེས་ཀྱི། ཨ་ཡ། ཡ་གཅིག་ཤོད་དང་། མ་པང་གཡུ་མཚོ། མ་པང་གཡུ་མཚོ་རེད་པས། མ་རེད། བྱང་གནམ་མཚོ། བྱང་གནམ་མཚོ་བྱས། མཚོ་སྔོན་པོ། མཚོ་སྔོན་པོ་བྱས། ཡར་འབྲོག་གཡུ་མཚོ། ཡར་འབྲོག་གཡུ་མཚོ་བྱས། མ་པང་གཡུ་མཚོ་མཚོ་ཆེན་བཞིའི་ཁོངས་གཏོགས་འགྲོ་གི་མ་རེད། རེད་མ་རེད། ག་གི་རེད། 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 སྒྲོམ་མཚོ་པད་མ་གླིང་། ཨོ་ཡ། སྒྲོམ་མཚོ་པད་མ་གླིང་རེད། རེད་མ་རེད། འོ་ན་ཨ་མདོའི་མཚོ་སྔོན་པོ་ལ་ཡ་མིང་གཞན་པ་ཅིག་ཡོད་རེད། གང་ཟ། མཚོ་ཁྲི་ཤོར་རྒྱལ་མོ། ཨོ་ཡ། མཚོ་ཁྲི་ཤོར་རྒྱལ་མོ་ཟ་ཟ་ག་རེད། མ་སྡོད་ཅིག་ལན་ཡག་པོ་ཞེ་པོ་རྒྱབ། ཨོ་ཡ། སྤུ་གུ་ཚོ། ད་འུ་ཚོ་བོད་ཀྱི་མཚོ་ཆེན་བཞི་ཚར་རེད་བ། རེད། མཚོ་ཆེན་བཞི་ནས་ཚུར་ཡོང་བྱས་ཚུར་གམ་པ་ལྷ་མོ་ནས་ཚུར་བབས་བྱས་ཡོང་སོང་ན། སྣ་དཀར་རྩེ་རྫོང་ནས་མར་ཕྱིན་ན་ག་རེ་ལབ་ཀྱི་རེད། རྒྱལ་རྩེ་རྫོང་རེད། རེད་མ་རེད། ད་འོ་ན་ངས་དྲི་བ་ཅིག་བཀོད་དགོས་ཨ། འུ་ཚོ་གཞིས་ཀ་རྩེ་ལ་ཡ་རྫོང་ག་ཚོད་ཡོད་པ་སུས་ལན་རྒྱབ་ཀྱི། ཉ། གཞིས་ཀ་རྩེ་ལ་རྫོང་ག་ཚོད་ཡོད་པ། རྫོང་17་དང་ཆུས་1། ཨོ་ཡ། ཆུས་1་དང་རྫོང་17་ཡོད་རེད་ས། འགྲིག་སོང་། འགྲིག་སོང་། མ་སྡོད་ཅིག་མ་སྡོད་ཅིག་ད་འོ་ན་ཨ་ལ་ལ་སྒུག་ཅག་དྲི་བ་བཀོད་ཀྱི་འདུག་ད་འུ་ཚོ་ཆུས་1་དང་རྫོང་17་ཡོད་སོང་ན། རྫོང་ཁག་17་གྱི་ནང་ལོགས་ནས་རྒྱ་མཚོའི་ངོས་ལས་མཐོ་ཚད་མཐོ་ཤོས་རྫོང་ག་གི་རེད། ཡ། རྫོང་ག་གི་རེད། འབྲོང་པ་རྫོང་། སུ། འབྲོང་པ་རྫོང་། ཨོ་ཡ། འབྲོང་པ་རྫོང་རེད་ཟེར་བ། ལག་པ་མར་ཞོག་འབྲོང་པ་རྫོང་གི་རྒྱ་མཚོའི་ངོས་ལས་མཐོ་ཚད་སྨི་ག་ཚོད་ཡོད་པ་ཡ། 4500། ཆ་སྙོམས་ཀྱི་རྒྱ་མཚོའི་ངོས་ལས་མཐོ་ཚད་སྨི་4500་ཡོད་ས། འགྲིག་སོང་། ཨ་ཡ། ལན་ཡག་པོ་ཞིག་རྒྱབ་སོང་། མ་སྡོད། ཨོ་ཡ། སྤུ་གུ་ཚོ། ད་འུ་ཚོ་ག་རེ་ཟེར་ན་རྒྱལ་རྩེ་ནས་མར་ཕྱིན་སོང་ན་ག་རེ་ལབ་ཀྱི་རེད། པ་སྣམ་རྫོང་། རེད་མ་རེད། ད་དེ་ནས་པ་སྣམ་རྫོང་ནས་མར་ཕྱིན་སོང་ན་འུ་ཚོ་གཞིས་ཀ་རྩེ་གྲོང་ཁྱེར་སླེབས་ཀྱི་རེད་དོ། གོ་སོང་མ་སོང་། གཞིས་ཀ་རྩེ་གྲོང་ཁྱེར་མ་སླེབས་གོང་ལ་ཡ། དེ་འདྲའི་བྱས་ན་ང་རང་ཚོ་ས་ཆ་འདིའི་རྒྱལ་རྒྱུད་དེ་ན་བྱས་ན་བོད་ཀྱི་སྐད་གྲགས་ཅན་གྱི་དགོན་སྡེ་ཅིག་ཡོད་རེད། དགོན་པ་དེ་ག་གི་རེད། མཉམ་དུ་ལན་རྒྱོབ་དང་། ག་གི་རེད། ཞྭ་ལུ་དགོན་པ་རེད། རེད་མ་རེད། ཨོ་ཡ། རེད། ད་འོ་ན་སྤུ་གུ་གཅིག་གིས་ང་ལ་ལན་རྒྱབ་ཤོག་ད། ཞྭ་ལུ་དགོན་པ་ཕྱག་བཏབ་མཁན་སུ་རེད། ཞྭ་ལུ་དགོན་པ་ཕྱག་བཏབ་མཁན་སུ་རེད་ཡ། རྗེ་བཙུན། རྗེ་བཙུན་ཤེས་རབ་འབྱུང་གནས། སུ། རྗེ་བཙུན་ཤེས་རབ་འབྱུང་གནས། ཨོ་ཡ། རྗེ་བཙུན་ཤེས་རབ་འབྱུང་གནས་རེད་ས། འགྲིག་སོང་། འགྲིག་སོང་། མ་སྡོད་ཅིག་རྗེ་བཙུན་ཤེས་རབ་འབྱུང་གནས་ཀྱི་དགེ་རྒན་སུ་རེད། སུས་ལན་རྒྱབ་ཀྱི། རྗེ་བཙུན་ཤེས་རབ་འབྱུང་གནས་ཀྱི་དགེ་རྒན་སུ་རེད། རྗེ་བཙུན་ཤེས་རབ་འབྱུང་གནས་དགེ་རྒན་སུ་རེད། ཝེ་གང་བྱས་སོང་། གང་བྱས་སོང་། གང་བྱས་སོང་། ཡ། རྗེ་བཙུན་ཤེས་རབ་འབྱུང་གནས་དགེ་རྒན་སུ་རེད། ལོ་སྟོན་རྡོ་རྗེ་དབང་ཕྱུག་ཨོ་ཡ། ལོ་སྟོན་རྡོ་རྗེ་དབང་ཕྱུག་རེད་ས། འགྲིག་སོང་ངས། འགྲིག་སོང་། ཨོ་ཡ། འགྲིག་སོང་། མ་སྡོད་ཅིག་ཨོ་ཡ། སྤུ་གུ་ཚོ། ད་འུ་ཚོ་ག་རེ་ཟེར་ན་དཔལ་ཞྭ་ལུ་གསེར་ཁང་གི་དགོན་པའི་གི་བཟོ་སྐྲུན་གྱི་ཁྱད་ཆོས་འདི་ང་རང་ཚོ་བོད་ཀྱི་དགོན་སྡེ་གཞན་པ་དང་འདྲ་གི་མེད་བྱས་པ་རེད། རེད་བ། རེད། ད་ད་གིན་ཁྱོད་ཚོས་ཞྭ་ལུ་དགོན་པ་ཕྱག་བཏབ་མཁན་འདི་རྗེ་བཙུན་ཤེས་རབ་འབྱུང་གནས་ཡིན་བྱས་པ་རེད་བ། ཁོ་རང་གི་དགེ་རྒན་སུ་ཡིན་ལབ་པ་རེད། ཨ་ཡ། ལོ་སྟོན་རྡོ་རྗེ་དབང་ཕྱུག་ཡིན་བྱས་པ་རེད། རེད་བ། རེད། ད་འོ་ན། ལོ་སྟོན་རྡོ་རྗེ་དབང་ཕྱུག་གིས་ཕྱག་བཏབ་ཀྱོག་གི་དགོན་པ་དེ་ག་ན་ཡོད་རེད། ཨོ་ཡ། བོད་ལྗོངས་པ་སྣམ་རྫོང་ན་ཡོད་རེད། རེད་མ་རེད། པ་སྣམ་རྫོང་གི་ཤང་ག་ན་ཡོད་རེད། ཨོ་ཡ། རྒྱལ་ཁོངས་ཤང་ན་ཡོད་རེད། རེད་མ་རེད། ཨོ་ཡ། དགོན་པ་དེའི་མིང་ལ་ཡ་རྒྱལ་ཁོངས་གཙུག་ལག་ཁང་ཟེར་གི་རེད་དོ། གོ་སོང་མ་སོང་། ཨོ་ཡ། ད་དེ་ནས་ཨ་ཚོ་ཞྭ་ལུ་དགོན་པ་ནས་མར་ཐོན་རྗེས་ག་རེ་ཟེར་སོང་ན་གཞིས་ཀ་རྩེ་གྲོང་ཁྱེར་སླེབས་ཀྱི་རེད་བ། གཙང་བཀྲ་ཤིས་ལྷུན་པོའི་དགོན་པ་རེད་མ་རེད། ད་བཀྲ་ཤིས་ལྷུན་པོའི་དགོན་པའི་ནང་ལོགས་ལ་ང་རང་ཚོ་འཛམ་གླིང་གི་གསེར་ཟངས་ཀྱི་སྐུ་འདྲ་ཆེ་ཤོས་དེ་ཡོད་རེད། སྐུ་འདྲ་དེ་ག་གི་རེད། ག་གི་རེད། ག་དེ་བས་ཡིན་རྒྱ་ཅིག་ལབ་ད། རྒྱལ་བ་བྱམས་པའི་སྐུ་འདྲ། ཨོ་ཡ། རྒྱལ་བ་བྱམས་པའི་སྐུ་འདྲ་རེད། རེད་མ་རེད། འགྲིག་སོང་ངས། འགྲིག་སོང་། ལན་ཡག་པོ་རྒྱབ། དེ་རིང་གི་སློབ་ཚན་མཇུག་སྒྲིལ་སྤུ་གུ་ཚོ། ཨོ་ཡ།